འཕགས་པའི་རྒྱུད་ཀྱི་མངོན་རྟོགས་ཀྱི་སྤྲོས་པ་ འོ་འཕགས་པའི་རྒྱུད་ཀྱི་མངོན་རྟོགས་ཀྱི་སྤྲོས་པ་ཁེགས་ན་སྤྲོས་པ་ཅིག་ཅར་དུ་ཁེགས་དགོས་པས། རྟགས་མ་གྲུབ། ཞོག་ཉན་ཐོས་འཕགས་པའི་རྒྱུད་ཀྱི་གང་ཟག་གི་སྟེང་དུ་བདེན་མེད་རྟོགས་པའི་མངོན་སུམ་དུ་གྱུར་པའི་ཕྱིར། འོ་ཡ། ཉན་ཐོས་འཕགས་པའི་རྒྱུད་ཀྱི་གང་ཟག་གི་བདག་མེད་རྟོགས་པའི་ བདག་མེད་རྟོགས་པའི་རྣལ་འབྱོར་མངོན་སུམ་དེ་ཆོས་ཅན། འོ་ལ། ཡ་ཁྱོད་ཀྱི་སྤྲོས་པའི་མཐའ་བཞི་བོ། ཁེགས་པར་ཐལ། དེའི་ཕྱིར། ཁེགས་པར་ཐལ། སྤྲོས་པའི་འཕགས་པའི་རྒྱུད་ཀྱི་ཡ། སྤྲོས་པའི་མཐའ་བཞི་བོ་ཁེགས་པའི་འཕགས་པའི་མངོན་རྟོགས་ཡིན་ལ། ཅིག་ཅར་དུ་འཕགས་པའི་མངོན་རྟོགས་མ་ཡིན་པ་དེ་ཡིན་པའི་ཕྱིར། འཕགས་པའི་རྒྱུད་ཀྱི་མངོན་རྟོགས་ཀྱི་སྤྲོས་པའི་མཐའ་བཞི་ཁེགས་ན། སྤྲོས་པའི་མཐའ་བཞི་ཅིག་ཅར་དུ་ཁེགས་པས་ཁྱབ་པའི་ཕྱིར་གསུངས་རེད་ལ། གཞུང་གི་གོ་བ་དེ་ཡིས་གཏོང་དགོས་གོ། ད་རུང་རོ་སྟོང་གི་འདི་འདྲ་ཞིག་ཡིན་ན། གཏན་ཚིགས་བཀོད་ཚུལ་གཅིག་གིས་མཐའ་བཞི་བོ་ཁེགས་པ་མེད་ཅིང་། གཉིས་བཀོད་པའི་སྐབས་ན་མཐའ་བཞི་བོ་ཁེགས་པ་ཡོད་ཟེར་གྱི་རོ་སྟོང་གི་ཞིབ་ཆ་ཞིག་ཡོད་ད། རོ་སྟོང་གི་དེ་འདྲའི་ཞིབ་ཆ་ཟིག་ཡོད་ཡིན་ན། ཡོད་ཟེར་ཞིབ་ཆ་ཟིག་ཡོད་ད། ཡོད་ཡོད་ད། འོ་ཡ། མ་རེད། ལོ་རིམ་གྱིས་གཉིས་བཀོད་པའི་གཏན་ཚིགས་གཉིས་བཀོད་པའི་སྒོ་ནས་ཁེགས་པ་ཡོད། ད་ཅོ་ད་དེ་དེ་ཤོད། ཡ་འཕགས་རྒྱུད་ཀྱི་མངོན་རྟོགས་དེ་མཐའ་བཞི་ཁེགས་ན། མཐའ་བཞི་ཅིག་ཅར་དུ་ཁེགས་པའི་ཐམས་ཅད། འཕགས་རྒྱུད་ཀྱི་མངོན་རྟོགས་དེ་མཐའ་བཞི་ཁེགས་ན་མཐའ་བཞི་ཅིག་ཅར་དུ་ཁེགས་པའི་ ད་ན་ཡ། ད་མཐའ་བཞི་རིམ་གྱིས་ཁེགས་པའི་ཡ། བློ་ཡིན་ན་སོ་སོ་སྐྱེ་བོའི་རྒྱུད་ཀྱི་བློ་ཡིན་པས། མཐའ་བཞི་རིམ་ཅན་དུ་ཁེགས་པའི་བློ་ཡིན་ན། ཨོ། སོ་སོའི་སྐྱེ་བོ་ཆོས་ཅན། ཁྱོད་ཀྱི་རྒྱུད་ན་མཐའ་བཞི་ཁེགས་པའི་བློ་ཡོད་པར་ཐལ། ཁྱོད་ཀྱི་རྒྱུད་ན་མཐའ་བཞི་རིམ་གྱིས་ཁེགས་པའི་བློ། མཐའ་བཞི་རིམ་ཅིག་ཅར་གང་རུང་གི་སྒོ་ནས་མཐའ་བཞི་ཁེགས་ན། རིམ་དང་ཅིག་ཅར་གང་རུང་གི་སྒོ་ནས་མཐའ་བཞི་ཁེགས་ན་མཐའ་བཞི་ཁེགས་པའི། མཐའ་ཁེགས་ཚུལ་དེ་ལ། མཐའ་བཞི་ཁེགས་ཚུལ་དེ་ལ། རིམ་གྱིས་ཁེགས་ཚུལ་གཅིག་དང་། ཅིག་ཅར་དུ་ཁེགས་ཚུལ་གཉིས་ཡོད་ཟེར་གྱི། མ་ཡིན་པ། ཅིའི་ཕྱིར། མ་ཡིན་པ་དེ་རིམ་གྱིས་ཁེགས་པའི། རིམ་གྱིས་ཁེགས་ཚུལ་དེ། མཐའ་བཞི་ཁེགས་ཚུལ་བློ་མ་ཡིན་པའི་ཕྱིར། རིམ་གྱིས་ཁེགས་པའི་བློ་དེ་མཐའ་བཞི་ཁེགས་པའི་བློ་མ་ཡིན་པའི་ཕྱིར། མ་ཁྱབ་སྟེ། རྩ་བའི་དམ་བཅའ་ཚར་ཅིག་སོང་ཨ་རེ། ཨོ་ཡ། ཡ། ཨོ་ད་ལ་ཨོ་ལོ་དེ་བས་ཅི་འདུག་ད་ཅི། ཨོ་ཡ། ད་མཐའ་བཞི་ཅིག་ཅར་དུ་ཁེགས་པའི་བློ་མེད་ཀྱང་རིམ་གྱིས་ཁེགས་པའི་བློ་སོ་སོ་སྐྱེ་བོའི་རྒྱུད་ན་ཡོད་ཟེར། ད་གཏན་ཚིགས་གཉིས་བཀོད་ནས་མཐའ་བཞི་སྤྲོས་པ་ཅིག་ཅར་དུ་ཁེགས་པ་མེད་ཀྱང་། མཐའ་བཞི་སྤྲོས་པ་ཡ། སྤྲོས་པ་རིམ་གྱིས་ཁེགས་པའི་རྗེས་དཔག་ཚད་མ་ཟིག་ཡོད། སྤྲོས་པ་རིམ་ཅན་དུ་བཀག་པའི་བློ་ཚད་མ་ཡོད་རེད། འོ། མཐའ་བཞི་སྤྲོས་པ་ཡ་རིམ་གྱིས་ཁེགས་པའི་ཡ་རྗེས་དཔག་ཚད་མ་ཟིག་ཡོད། ཁེགས་པའི་བློ་ཡོད་ད། ཁེགས་པའི་བློ་ཡོད། ཁེགས་པའི་བློ་ཡོད་མ། རྗེས་དཔག་ཚད་མ་ཡོད་མ། འོ་ཚ། མདོར་ན་མཐའ་བཞིའི་སྤྲོས་པ་ཅིག་ཅར་དུ་ཁེགས་ཚུལ་གྱི་ཞིབ་ཆ་ཟིག་འོ་ཡ། ཅིག་ཅར་དུ་ཁེགས་པ་མེད་ཀྱང་སོ་སོའི་སྐྱེ་བོའི་བློ་གིས་རིམ་གྱིས་ཁེགས་པའི་ཞིབ་ཆ་ཟིག་ཀུན་མཁྱེན་གོ་རམས་པ་དང་། རོང་སྟོན་རྒྱལ་པོ་གཉིས་ཀྱི་ལུགས་ལ་ཡོད་ཕྱིར། ཡོད་ཕྱིར། ཡོད་ཕྱིར། 抖音。